དེ་བྱས་ཕས་དེ་སོང་འགྲོ་བའི་ཉ་མ་འདྲ་ཡོད་དམ་བྱས། ད་དེ་འདྲ་ཞུ་བའི་སྐབས་སུ་ཐུགས་ཉམས་སུ་བཞེས་པ་ལ་འོ་ན་འཆར་སྒོ་གང་འདྲ་བྱུང་ཟེར། འཆར་སྒོ་ཟེར་ན་རྟགས། རྟགས་གང་འདྲ་བྱུང་ཟེར། གཅོད་ཉམས་ལེན་གནང་། ཨ་ནི་ལྷག་པར་དུ་ཕས་དགྲ་འགྲོ། དེ་ལ་སོགས་པའི་སྐབས་སུ་འཆར་སྒོའམ་རྟགས་ག་རེ་ཤར་སོང་ཟེར་ཞུ་ཡོང་དུས། གཞི་མ་བཅོས་ཁྱབ་བརྡལ་ཆེན་པོ་ཤར། ལམ་མ་བཅོས་ཟང་ཐལ་ཆེན་པོ་ཤར། འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར། འཆར་སྒོ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། འཆར་སྒོ་དེ་གསུམ་དང་ལྡན་པའི་ཉ་མ་ཡོད་དམ། གཞི་མ་བཅོས་ཁྱབ་བརྡལ་ཆེན་པོ་ཤར། ཁྱབ་བརྡལ་ཟེར་བའི་སྐབས་སུ་སྤྱིར་བཏང་མ་གཞི། བཟང་ངན། མཐོ་དམན། གཙང་བཙོག་ལ་སོགས་པ་གཉིས་འཛིན་གྱི་མཐའ་ཡིས་མ་གོས་པ་དེ་ལ་ཁྱབ་བརྡལ་ཟེར་གྱི་འདུག་བ། གཉིས་འཛིན་གྱིས་མ་གོས་པ་ཅིག་ལ་ཁྱབ་བརྡལ་ཟེར་གྱི་ཡོད་རེད། མ་གཏོགས་སྤྱིར་བཏང་ཁྱབ་བརྡལ་ཟེར་ན་ཁྱབ་པ་རེད་བརྡལ་བ་རེད་ཟེར་གྱི་ཡོད་རེད་བ། ཡིན་ན་ཡང་གཉིས་འཛིན་གྱིས་མ་གོས་པ་ཅིག་དགོས་ཀྱི་ཡོད་རེད། གཉིས་འཛིན་གྱི་མཐའ་ཡིས་མ་གོས་པ་ཡིན་ན་དེ་ལ་ཁྱབ་བརྡལ་ཟེར་ལབ་པ་རེད། དེ་འདྲའི་གཉིས་འཛིན་གྱི་མཐའ་ཡིས་མ་གོས་པའི་ཁྱབ་བརྡལ་དེ། ག་བ་ཡོད་རེད་ཟེར་ན། འཁོར་འདས་ཀྱི་ཆོས་ཐམས་ཅད་ལ་ངང་གིས་ཁྱབ་པ་རེད། ངང་གིས་ལྷན་ཅིག་ཏུ་ཡོད་པ་རེད། རེད་འདུག་བ། འོ་དེ་ལ་ཡ་ཁྱབ་བརྡལ་ཟེར་ལབ་པ་རེད། ད་དེ་ལ་གཞི་ཟེར་ལབ་དགོས་ཏེ། གཞི་ཟེར་ལབ་དགོས་ཏེ་ག་རེ་གོ་གི་ཡོད་རེད་ཟེར་ན། གཞི་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རྟོགས་ན་ཡང་འདྲ། མ་རྟོགས་ན་འདྲ། རང་གི་ཡིན་ལུགས་ཀྱི་གཤིས་སམ་བབས་དེ་ཁོ་རྐྱེན་དང་རྒྱུ་དང་རྐྱེན་གང་གིས་ཀྱང་བཅོས་བསྒྱུར་བྱེད་མ་ཐུབ་པའི་ངང་ངམ་གཤིས་ཅིག་ཡོད་རེད། དེ་ལ་ཡང་གཞི་ཟེར་ལབ་པ་རེད། གཅིག་བྱས། གཉིས་པ་དེ་ལ་གཞི་ཟེར་ལབ་དགོས་ཡ་དེ། ཡོན་ཏན་དེ་འདྲ་ཅིག་ཡོད་པ་ལ། ཡོན་ཏན་དེ་འདྲ་ཅིག་ཡོད་པ་ཡིན་དུས་གཞི་རྩ་བ་ལ། རྩ་བ་ལ་ཡོན་ཏན་དེ་འདྲ་ཅིག་ཡོད་པ་ཡིན་དུས་དེའི་ཐོག་ལ་ང་ཚོས་ཐོས་བསམ་སྒོམ་གསུམ་བྱེད་པ་དང་། ཉམས་ལེན་གྱི་རིམ་པ་བྱས་ཡོང་དུས། ཡོན་ཏན་གོང་འཕེལ་དུ་འགྲོ་ཐུབ་ཡག་གི་ནུས་པ་དེ། ནུས་པ་དེ་ཡི་རྩ་བ་དེ་དེ་ལ་གོ་གི་ཡོད་པ་ཡིན་དུས་དེ་ལ་གཞི་ཟེར། འབྱུང་གནས། ཡོན་ཏན་སྔ་མ་སྔ་མ་ཐམས་ཅད་ཀྱི། ཡོན་ཏན་ཕྱི་མ་ཕྱི་མ་ཐམས་ཅད་ཀྱི་འབྱུང་གནས། ཡོན་ཏན་གོང་མ་གོང་མ་ཐམས་ཅད་ཀྱི་འབྱུང་གནས་ཡིན་དགོས་ཀྱི་རེད་བ། ཡོན་ཏན་གསར་སྐྱེས་མ་རེད་བ། ཡོན་ཏན་གསར་སྐྱེས་མ་རེད། ས་བོན་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ས་བོན་དེ་ལ་ཆུ་ལུད་དྲོད་གཤེར་ལ་སོགས་པའི་གི་ང་ཚོ་གི་ཐབས་ལམ་མང་པོ་ཅིག་བསྟེན་ན། ཐབས་ལམ་དེ་མ་ནོར་བ་ཞིག་གི་ཐབས་ལམ་རྣམ་དག་ཅིག་བསྟེན་ཤེས་ན། ད་དེ་ལ་བརྟེན་ནས་ས་བོན་ཆུང་ཆུང་དེ་ལ་བརྟེན་ནས་སྡོང་བུ། ལོ་མ། མེ་ཏོག་འབྲས་བུ་གཡུར་དུ་ཟ་བ་ཞིག་ཡོང་ཐུབ་ཀྱི་འདུག་བ། གཡུར་དུ་ཟ་བ། རང་གཞན་ཀུན་གྱི་དཔལ་དུ་སྐྱོར་ཆོག་པ་ཅིག་དེ་རྩ་བ་དེ་ས་བོན་ཆུང་ཆུང་ཅིག་ལ་ཡོང་གི་ཡོད་རེད་བ། འོ་དེ་དང་འདྲ་བ་སེམས་ཉིད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ། སེམས་ཅན་ཐམས་ཅད་ཀྱི་གཤིས་ལ་ཡ། དང་པོ་ཉིད་ནས་ཡོད་པའི་བཀའ་དྲིན་ལ་བརྟེན་ནས། དེ་ནས་ལམ་སྦྱངས་པ་འཕྲོ་བརླག་འགྲོ་གི་ཡོད་མ་རེད། ལམ་སྦྱངས་པ་ལ་བརྟེན་ནས་གོང་མའི་ཡོན་ཏན་དེ་ཚོ་ཐོབ་ཐུབ་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་གཞི་ཟེར་གསུངས་པ་རེད། གཞི་མ་བཅོས་ཁྱབ་བརྡལ་ཆེན་པོ་ཤར། ད་དེ་ངོ་ཤེས་དགོས་རེད་བ། ངོ་མ་ཤེས་ན་ཕན་གྱི་ཡོད་མ་རེད། ང་ཚོ་དུས་རྒྱུན། མ་བུ་ངོ་སྤྲོད་ཟེར་གྱི་འདུག་བ། མ་བུ་ངོ་སྤྲོད། མ་བུ་ངོ་སྤྲོད་ཟེར་ཡ་དེ་མ་ཟེར་ཡ་དེ་གཞི་དེ་རེད། གཞི། བུ་ཟེར་ཡ་དེ་ལམ་དེ་རེད། ད་མ་བུ་ངོ་སྤྲོད་ཟེར་བའི་སྐབས་སུ་སྒོམ་པའི་སྐབས་སུ། ད་གནས་ལུགས་གཉུག་མའི་ངང་ལ་འདི་འདྲ་ཟེར་ནས་སྒོམ་ཡོང་དུས། ད་དངོས་སུ་སྒོམ་ཀྱང་རུང་འདུག་ཟེར། ཡིན་གཅིག་མིན་གཉིས་སྒོམ་དགོས་ཡ་ཡོད་མ་རེད། ད་དེ་ཚོ་ད་དེ་ག་བཅོས་མ་རེད་བ། ཡིན་ན་ཡང་གནས་ལུགས་ཀྱི་ངང་ལ་ཡང་འདུག་ཟེར་བསམ་བློ་བཏང་བྱས་ནས་གནས་ལུགས་ཀྱི་ངང་ལ་འདི་འདྲ་ཟེར་མ་བཅོས་པར་བཞག་ཡོང་དུས། ག་རེ་ངོ་ཤེས་དགོས་རེད་ཟེར་དུས། ངོ་ཤེས་ཡ་གསར་པ་མ་རེད། ཁྱེད་རང་གི་གཤིས་རྒྱུད་ལ་ཡོད་བསྡད་པའི་གཞི་ལ་ཡོད་པའི་ཡོན་ཏན་དེ། དེ་ངོ་ཤེས་པ་རེད། དེ་རེད་བ། དེ་གཞི་ངོ་ཤེས་ཡོང་དུས་མ་བུ་ངོ་འཕྲོད་ཟེར་བ་རེད། མ་བུ་གཉིས་ཁ་བྲལ་ནས་ཡུན་རིང་པོ་ཅིག་ལ་ཕྱིན་པའི་རྗེས་ལ། ས་ཆ་གང་ཞིག་ན་ཁོ་གཉིས་མཉམ་དུ་འཕྲད་ཡོང་དུས་མས་ཀྱང་འདི་ངའི་བུ་ཡིན་པ། བུས་ཀྱང་འདི་ངའི་མ་ཡིན་པ་ངོ་ཤེས་ཀྱི་འདུག་བ། དེ་དང་འདྲ་བ། ཡུན་རིང་པོ་ཅིག་ནས་འཁོར་བ་ལ་ཡ། ད་ནི་སེམས་མགོ་ལ་ད་གིན་རྣམ་རྟོག་འཐོར་བ་ཟེར་འདུག་བ། གཅོད་ཀྱི་སྐབས་སུ་རྣམ་རྟོག་འཐོར་བ་ཟེར་བའི་སྐབས་སུ་ལ་རྣམ་རྟོག་རྒྱ་ཡན་དུ་སོང་། རྣམ་རྟོག་རྒྱ་ཡན་དུ་སོང་ཡོང་དུས་རྣམ་རྟོག་དེ་རང་དབང་མེད་པ་རྐྱེན་གྱི་ཁོག་པོར་ལ་སོང་ནས་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་སྟོར་སོང་བ་རེད། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་བརླག་སོང་བ་རེད། བརླག་སོང་ཟེར་བའི་སྐབས་སུ་ལ་དང་པོ་ཡོད་མེད་པར་སོང་བ་མ་ཡིན་པ་རང་དང་ཐ་དད་པ་ཆགས་སོང་བ་རེད། གཞི་ཡི་སྟེང་ནས་ཐ་དད་པ་ཅིག་ཆགས་ཡོད་རེད་པས། རྒྱང་ཆད་ཐག་རིང་པོ་ཆགས་ཡོད་རེད་པས་ཟེར་ན་མ་རེད། གཤིས་ལ་ཡོད་རེད། རང་དང་ཐ་མི་དད་པ་ཡོད་རེད་དེ་ངོ་མ་ཤེས་པ་སོང་ཙང་རང་ལ་ཡོད་ཀྱང་ངོ་མ་ཤེས་པ་ཡིན་དུས་ཐག་རིང་པོ་སོང་བ་ཐ་སྙད་དེ་བཏགས་ཡོད་རེད། རེད་པ། ཐག་རིང་པོ་སོང་བ་རེད། ད་དེ་འདྲ་སོང་ཡོང་དུས་ཙམ་པ་ལ་ད་བླ་མ་ཅིག་བསྟེན། དགེ་བའི་བཤེས་གཉེན་ཅིག་བསྟེན་ནས་དེ་ཡི་མདུན་ནས་མན་ངག་གི་རིམ་པ་དེ་ཚོ་ཞུ། བླ་མ་དེ་ཡང་ངོ་སྤྲོད་བྱས་ཡོང་དུས་བླ་མ་ཁོ་རང་ཡང་ཅིག་གིས་ཁོ་རང་གི་རང་ཆས་ཀྱི་ཡོན་ཏན་དེ་ངོས་ཟིན་ཚར་ན། གཞན་རྗེས་སུ་སྐྱོང་བ། གཞན་སྐྱོང་བ་ལ་ལས་སླ་པོ་ཡོད་རེད། ཐབས་ལས་སླ་བ་དང་དཀའ་ངལ་མེད་པ་ཅིག་གི་ཐོག་ནས་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད། བླ་མ་རང་ཉིད་ཀྱིས་ཕྱག་རྫོགས་ཀྱི་ཉམས་ལེན་དང་སེམས་དོན་གྱི་མན་ངག་དེ་ཚོ་གྲས་ལ་སྦྱོང་བ་གང་ཡང་མེད་པ། ཉམས་མྱོང་ཕྲན་ཚེགས་ཅི་ཡང་མེད་པ་ལ་གོ་བ་དང་རིག་པ་ཡིད་དཔྱོད་ཁོ་ན་གི་ཐོག་ནས་ཕྱག་ཆེན་དང་རྫོགས་ཆེན་ངོ་སྤྲོད་བྱས་པ་ཡིན་ན། གཞན་ལ་ཡང་གཞན་གྱི་རྒྱུད་ལ་ཡང་བྱིན་རླབས་དེ་འཇུག་དཀའ་ལས་ཁག་པོ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོས་འདི་འདྲས་ཀྱི་ཅིག་དོན་ཟབ་མོ། འདི་འདྲ་དེ་གཞི་བཞག་ས་དེ་བྱིན་རླབས་ལ་བཞག་དགོས་ཀྱི་ཡོད་པ། བྱིན་རླབས་ལ། འོ་བྱིན་རླབས་ལ་བཞག་དགོས་ཀྱི་ཡོད་རེད། བྱིན་རླབས་དེ་ག་རེ་གི་བྱིན་རླབས་རེད་ཟེར་དུས་བརྒྱུད་པའི་བྱིན་རླབས་རེད། བརྒྱུད་པའི་བྱིན་རླབས། བརྒྱུད་པ་དེ་ག་རེ་གི་བརྒྱུད་པ་རེད་ཟེར་ན་ཚིག་གི་བརྒྱུད་པ་མ་རེད། དོན་གྱི་བརྒྱུད་པ་རེད། དོན་གྱི་བརྒྱུད་པ་ཟེར་དེ་དོན་དེ་ག་པར་བཞག་གི་ཟེར་ན་ཉམས་ལེན་ལ་གོ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཉམས་ལེན་དེ་ཡང་ཉམས་ལེན་ཞེས་པ་ལམ་ཙམ་དང་ཉམས་ལེན་ཙམ་ཟེར་བ་མ་ཡིན་པ་དངོས་སུ་མྱོང་བས་སྐྱེས་པའི་ཉམས་ལེན་དེ་དགོས་ཀྱི་ཡོད་རེད། འོ་དེ་གལ་ཆེན་པོ་རེད། དང་འགྲོ་སྟངས་དེ་ཚོ་རེད་འདུག་བ། རྟོགས་པ་རྙེད་པའི་བླ་མ། བླ་མ་དེ་གིས་སློབ་མ་སྐྱོང་བ་ལ། སློབ་མ་དེ་རྗེས་སུ་འཛིན་དགོས་ཀྱི་ཡོད་རེད། སློབ་མ་རྗེས་སུ་འཛིན་ནས་ལམ་ཕྱིན་ཅི་ལོག་པ་ལས་ཡར་ལྡོག་བྱས་ནས་ཕྱིན་ཅི་མ་ལོག་པའི་ལམ་ལ་བཀོད་དགོས་ཀྱི་ཡོད་རེད། བཀོད་པར་བྱེད་པ་ལ་བཀོད་ཚུལ་གྱི་རིམ་པ་དེ། ལམ་གྱི་རིམ་པ་མང་པོ་ཅིག་ཡོད་པ་དེ་ལ་བླ་མ་ཁོ་རང་ཉམས་མྱོང་ཞིག་དགོས་ཀྱི་འདུག་བ། རེད་བ་ཡ། ང་ཚོ་གློག་གི་ལས་ཀ་ལ་སོགས་པ་དང་། ཁང་པའི་བཟོ་བཀོད་ལས་ཀ་ལ་སོགས་པ་ལ། འོ་ད་ག་ནང་བཞིན་གྱི་ཅིག་གང་དང་གང་གི་ཅིག་གི་འཇིག་རྟེན་ཐུན་མོང་གི་སློབ་སྦྱོང་དེ་ཚོ་གྲས་ལ་སྦྱངས་པ་ཡོད་མཁན། གོམས་པ་ཡོད་མཁན། དེ་ལས་ཡང་སློབ་སྦྱོང་ལ་མཐར་ཕྱིན་པ། འོ་དེ་འདྲ་ཡོད་མཁན་ཅིག་ཡིན་ན་ཁོ་ང་རང་ཚོའི་སྐད་ཆ་ག་རེ་དྲིས་པ་ཡིན་ན་ཡང་། རེད་བ། གནས་ཚུལ་བྱེ་བྲག་པ་དེ། གནས་ཚུལ་བྱེ་བྲག་པ་དང་དེ་ཚོ་གྲས་ལ་ཡང་གང་དང་གང་དྲིས་པ་ཡིན་ན་ཁོ་རང་ལ་ལན་རྒྱག་ཡ་འདུག་བ། དཔེར་ན་ཤིང་ལ་མཁས་པ་དེ་ཚོ་གྲས་དེ་འཛམ་བུ་གླིང་ལ་ཤིང་སྣ་ག་ཚོད་ཡོད་པ། ཤིང་སྣ་དེ་ཚོ་གྲས་ལ་ཡང་མི་ལ་ཡང་གཟུགས་པོའི་འཕྲོད་བསྟེན་ལ་ཡང་ཕན་པ་ག་ཚོད་ཡོད་པ། གནོད་པ་ག་ཚོད་ཡོད་པ། རེད་འདུག་ག་འོ་ཟ་རུང་བ་ག་ཚོད་ཡོད། ཟ་མ་རུང་བ་ག་ཚོད་ཡོད། སྨན་གྱི་སྦྱོར་རྟ་བྱེད་འོས་པ་ག་ཚོད་ཡོད་མ་འོས་པ་དེ་ཚོ་གྲས་དེ་ཚན་རིག་པ་ཚོ་གིས་ཞིབ་འཇུག་བྱས་ཡོང་དུས། དེ་ལ་ང་རང་ཚོ་ག་ཚོད་ཞིག་དྲིས་པ་ཡིན་པ་ཡིན་ན་ཡང་ཁོ་རང་ལ་ཐོགས་པ་མེད་པ་རྒྱག་ཡ་འདུག་བ། ག་རེ་ཟེར་ན་ཁོ་དེ་ལ་གོམས་པ་ཡོད་པ་རེད། མྱོང་བ་ཡོད་པ་རེད། དེ་དང་འདྲ་བར་བླ་མ་མཚན་ཉིད་དང་ལྡན་པ་ཟེར་མཁན་དེ་ག་རེ། བླ་མ་མཚན་ཉིད་ཟེར་ག་རེ་དགོས་ཟེར་ན། བླ་མ་མཚན་ཉིད་དེ་བླ་མ་ཁོ་རང་ཡང་དང་པོ་ཉམས་ལེན་བྱས་ནས་རྟོགས་པ་མངོན་དུ་བརྙེས་སོང་མཁན་ཅིག་དགོས་ཀྱི་ཡོད་རེད། རྟོགས་པ་མངོན་དུ་སོང་། རྟོགས་པ་རང་ཉིད་ཡང་རྟོགས་པ་མངོན་དུ་གྱུར། རྟོགས་པ་མངོན་དུ་གྱུར་པ་དེ་གི་ཐོག་ནས་གཞན་རྗེས་སུ་འཛིན་པ་ལ་ཐབས་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། འོ། རང་ཉིད་ལ་རྟོགས་པ་མངོན་དུ་གྱུར། གཞན་རྗེས་སུ་འཛིན་པ་ལ་ཐབས་ལ་མཁས་པ་ཅིག་ཡོད་ན་དེ་འདྲ་གི་བླ་མ་དེ་བླ་མ་མཚན་ཉིད་དང་ལྡན་པ། ཉམས་ལེན་གྱི་སྐབས་སུ་ཟེར་གྱི་ཡོད། ད་མན་ངག་གི་ལུགས་ལ་བླ་མ་མཚན་ཉིད་དང་ལྡན་པ་དེ་འདྲ་ཞིག་བསྟེན་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། དང་པོ་བླ་མ་བསྟེན་སྟངས་ནས་ནོར་སོང་བ་ཡིན་ན་ང་ཚོ་ལ་གདམས་ངག་ཡང་ཡང་དག་པ་ཅིག་ཐོབ་གི་མ་རེད། གལ་སྲིད་གདམས་ངག་སྣ་རེ་ཙམ་སྣ་འགའ་ཙམ་ཐོབ་པ་ཡིན་ན་ཡང་དེ་འདྲ་གི་གདམས་ངག་དེ་གིས་སེམས་ལ་ཕན་ཡག་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དལ་འབྱོར་གཅིག་གི་གསོལ་འདེབས་ནང་བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར་ཡ་དེ་མགོ་དེ་ནས་བཙུགས་ཀྱི་འདུག་བ། བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས། ངས་བརྒྱུད་པ་འཛིན་གྱི་ཡིན། བརྒྱུད་པ་འཛིན་གྱི་ཡིན་ཟེར་དུས་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་བླ་མ་བར་དུ་བླ་མ་དུས་བར་ཐག་ལ་ཡ་ག་ཚོད་མང་ཉུང་ག་ཚོད་ཡོད་པ་ཡིན་ན་ཡང་བླ་མའི་བརྒྱུད་རིམ་དེ་ཡིན་ན་ཡང་དེ་དག་གིས་དངོས་སུ་ག་རེ་ཉམས་སུ་མྱོང་བ་དང་དངོས་སུ་ག་རེ་ཉམས་ལེན་བྱས་པ་དེ་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་བཤད་ཡོང་དུས། ཉམས་ལེན་གྱི་གཞི་མ་དེ་ནས་འགོ་བཙུགས་པ་རེད། བརྒྱུད་པ་འཛིན་ནོ། ད་ཁས་ལེན་དམ་བཅའ་དེ་འདྲ་ཅིག་བྱས་ཡོང་དུས་འདི་ནས་ཉམས་ལེན་གྱི་ཐོག་ལ་བརྩོན་ཡོང་ན། ད་ནི་བྱིན་རླབས་ཐོབ་ཀྱི་ཡོད་རེད་བ། བྱིན་རླབས། ཨོ། ད་ད་ལྟ་དེ་འདྲ་ཡིན་དུས་ད་ལྟ་ངས་གཞི་ཟེར་ཞུ་དགོས་ཡ་རྩ་བ་དེ། ཡོན་ཏན་ཐམས་ཅད་ཀྱི་རྩ་བ། ཡོན་ཏན་ཐམས་ཅད་ཀྱི་མཐིལ། ཡོན་ཏན་ཐམས་ཅད་ཀྱི་འབྱུང་ཁུངས། དེ་འདྲའི་གི་ཡོན་ཏན་ཐམས་ཅད་ཀྱི་མཐིལ་དང་འབྱུང་ཁུངས་ཀྱི་རྩ་བ་དེ་ག་པར་བཞག་ཡོད་རེད་ཟེར་ན། སེམས་ཀྱི་གཤིས། སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ཀྱི་གཤིས་རྒྱུད་ལ་ཡོད་རེད། ང་ཚོས་དེ་མཐོང་གི་རེད་ད། རེད་བ། མཐོང་གི་ཡོད་རེད། ཡིན་ན་ཡང་རྣམ་རྟོག་གིས་མུ་མཐུད་ནས་བསྒྲིབས་སོང་དུས་དེ་མ་མཐོང་བ་རེད་མ་གཏོགས། མཚམས་མཚམས་ཡང་གཅིག་གི་མཚམས་མཚམས་ལ་ཡང་གཅིག་གི་ཡེངས་པའི་སྐབས་སུ་ཡིན་ན་རེད། ཡང་གཅིག་གི་སེམས་ལ་རྐྱེན་དྲག་པོ་སླེབས་ཡོང་དུས་གཅིག་ཐ་མལ་མཐོ་དམན་འདྲ་པོ་ཅིག་རེད་ཡོང་དུས་དེ་སྐབས་ལ་ཡང་ཁྱུག་ཙམ་ཁྱུག་ཙམ་མཐོང་གི་རེད་ཟེར་གསུང་གི་འདུག་བ། སེམས་ཀྱི་གཞི་ཡི་ཡོན་ཏན་དེ། འོ་དེ། ད་སྐལ་བ་དང་ལྡན་པའི་གི་སློབ་མ། ཚེ་རབས་མང་པོ་ཅིག་ལ་ཡང་སྒོམ་ལ་གོམས་གཤིས་ཡོད་དེ་ཉམས་མྱོང་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། འོ་དེ་འདྲའི་སྐབས་སུ་ལ་ངོས་ཟིན་གྱི་ཡོད་ཟེར་གྱི་ཡོད་རེད། ད་གོམས་པ་མེད་ཡོང་དུས་ངོས་མ་ཟིན་པ་རེད། འོ་དེ་ཡིན་དུས་གཞི་མ་བཅོས་ཁྱབ་བརྡལ་ཆེན་པོར་ཤར་ཟེར། མི་ལ་རས་པ་ཁོང་ལ་ཤར་ཚར་བ་ཡིན་གསུང་བ་རེད། གཞི་མ་བཅོས་ཁྱབ་བརྡལ་ཆེན་པོར་ཤར། ལམ་མ་བཅོས་ཟང་ཐལ་ཆེན་པོར་ཤར། ཟང་ཐལ་ཟེར་ཡ་དེ་ད་ཉམས་ལེན་བྱས་ཡོང་པའི་སྐབས་སུ་ལ། ཕྱི་ནང་གི་རྟོག་ཚོགས་ཐམས་ཅད་དང་། ཕྱི་ཡི་གཟུགས་སྣང་སྒྲ་སྣང་དྲི་སྣང་རོ་སྣང་རེག་བྱ་ག་རེ་ཤར་བ་ཡིན་ན་ཡང་དེ་ཚོ་ཐམས་ཅད་ལ་དགག་སྒྲུབ་མེད་པ། ཆིག་ཆོད་ལྟར་ཉམས་སུ་ལེན་ཐུབ་པ་དེ་ལ་ཟང་ཐལ་ཟེར་ལབ་པ་རེད། ཆིག་ཆོད། ཆིག་ཆོད་ཟེར་བའི་སྐབས་སུ་ལ་དགག་སྒྲུབ་མེད་པ། བླང་དོར་མེད་པ། འདི་བླང་དུ་རུང་བ་རེད། འདི་བླང་དུ་མི་རུང་བ་རེད། འདི་སྤང་བྱ་རེད། འདི་བླང་བྱ་རེད་ཟེར་ནས་སྤང་བླང་དང་རེ་དོགས་དང་དེ་འདྲའི་གི་ཅིག་གཉིས་ཆོས་ཀྱི་དྲི་མ་མཐའ་དག་ཟད་སོང་བ་དེ་ལ་ཟང་ཐལ་ཆེན་པོ། ཟང་ཐལ་ཟེར་ཅི་དང་མི་ཤེས་ཚིག་དེ་ག་ཟེར་ཐོགས་རྡུགས་མེད་པ་ཞིག་རེད་བ། ཐོགས་རྡུགས་མེད་པ། དཔེར་ན་རྫུ་འཕྲུལ་སྟོན་མཁན་ཚོ་གིས་བྱང་གི་ལོགས་ལ་ཡ་དེ་ནས་ཐོགས་རྡུགས་མེད་པ་ཕར་བཤད་ཐུབ་པ་ཚུར་བཤད་ཐུབ་པ། བྲག་ལ་ཡ་ཅིག་གི་བྲག་གི་ནང་ལོགས་ལ་ཕར་ཐོགས་རྡུགས་མེད་པ་དེ་འཛུལ་ཐུབ་པ་དེ་འདྲའི་ངོས་ནས་དེ་ལ་ཟང་ཐལ་ཟེར་གྱི་ཡོད་རེད། ད་དེ་ཟེར་ཡོང་དུས་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་ག་རེ་ཤར་བ་ཡིན་ན་ཡང་དེ་ལ་ཐོགས་རྡུགས་མེད་པ་ཉམ་ང་མེད་པ། དེ་ཐམས་ཅད་དེ་ཨ་ནི་ཉམས་ལེན་གྱི་རིམ་པ་ལ་ཚུར་སྦྱར་ཡོང་དུས་རྣལ་འབྱོར་པའི་གི་གྲོགས་སུ་ཁྱེར་ཐུབ་པ་དེ་ལ་ཟང་ཐལ་ཆེན་པོ། ད་དེ་འདྲ་གཅིག་གིས་གཞི་མ་བཅོས་ཁྱབ་བརྡལ་ཆེན་པོ་དང་ལམ་མ་བཅོས་ཟང་ཐལ་ཆེན་པོ་གཉིས་དེ་སྔོན་དུ་སོང་ན། དེ་ནས་འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར་ཟེར་དུས་གནས་ལུགས་མངོན་དུ་གྱུར་པ་རེད། གནས་ལུགས་མངོན་དུ་གྱུར་པ། མ་བཅོས་མ་བཅོས་ཟེར་ཚིག་གསུམ། གཞི་མ་བཅོས། ལམ་མ་བཅོས། འབྲས་བུ་མ་བཅོས་ཟེར། མ་བཅོས་ཟེར་སྤྱིར་བཏང་གི་བཟོ་བཅོས་མ་བཏང་ཟེར་གྱི་ཡོད་རེད་བ། བཟོ་བཅོས་མ་བཏང་ཟེར་བའི་སྐབས་སུ་ལ་དོན་དག་ག་རེ་གོ་རེད་ཟེར་ན། གཞི་གི་རྩ་བ་ནས་ནོར་ཡོད་མ་རེད་གསུང་བ་རེད། ཡིན་ལུགས་ཟེར་དེ་རེད། ཡིན་ལུགས་སམ་ཡང་ན་མ་བཅོས། ལག་ཏུ་ལེན་ཤེས་ན། ལག་ལེན་ལ་ཚུལ་བཞིན་དུ་བཀལ་ཤེས་ན་ཁོ་ནོར་ཡོད་མ་རེད། གང་ཟེར་ན་དངོས་པོ་གཤིས་ཀྱི་གནས་ཚུལ་དེ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་མ་བཅོས། དངོས་པོ་གཤིས་ཀྱི་གནས་ལུགས། སྒྲོ་འདོགས་ཐམས་ཅད་དང་ཡེ་ནས་བྲལ་བ། ངང་ལ་མཉམ་པར་བཞག་ན། ཡིན་ལུགས་ཀྱི་རྩལ་ཐམས་ཅད་རྫོགས་ཐུབ་ཡག་རྩལ་རྫོགས་པ་ཙམ་མ་ཡིན་པར་རྩལ་དེས་བསྐྱེད་པའི་གི་འབྲས་བུ་ཡང་ལག་ཟིན་རེད་ཐུབ་ཡག་འོ་དེ་རེད་ད། དེ་རེད། ད་ལྟ་ཏེ་ལོ་པ་གིས་སྔོན་མ་འདི་ཕྱག་ཆེན་གང་ག་མའི་ནང་ལ་ཡོད་པ། ཀྱེ་མ། བློ་ཡི་ཆོས་ཀྱིས་བློ་འདས་དོན་མ་མཐོང་། ཡོད་པ། དེ། བློ་ཡི་ཆོས་ཀྱིས་བློ་འདས་དོན་མི་མཐོང་། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་རྟོགས། བློ་ཡི་ཆོས་ཀྱིས་བློ་འདས། བློ་ཡི་ཆོས་ཀྱིས་ཟེར་དུས་གཉིས་འཛིན་གྱི་བློ། བློ་ཡི་གཉིས་འཛིན་གྱི་བློ་འདི་གིས་བློ་འདས་ཀྱི་དོན་མཐོང་ཐུབ་ཀྱི་མ་རེད་གསུངས་པ་རེད། འདི་རེད་བ། བློ་ཡི་ཆོས་ཀྱིས་བློ་འདས་དོན་མི་མཐོང་། ད་བློ་ལས་འདས་པའི་དོན་མཐོང་དགོས་ཀྱི་ཡོད་ན། བློ་ལས་འདས་པའི་དོན་དེ་ག་རེ་ཟེར་ན། རྣམ་པར་མི་རྟོག་པའི་ཡེ་ཤེས་དེ་རེད། བློ་ལས་འདས་པའི་དོན་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མཐོང་དགོས་ཀྱི་ཡོད་ན། ད་ག་རེ་བྱེད་དགོས་རེད་ཟེར་ན། བློ་ལས་འདས་པ་ལ་སླེབས་དགོས་ཀྱི་ཡོད་རེད། རེད་འདུག་ག་བློ་ཡི་ཆོས་ཀྱིས་བློ་འདས་དོན་མི་རྟོགས། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་རྟོགས། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་རྟོགས། ད་དེ་འདི་དང་འདི་ཏག་ཏག་སླེབས་ཡོད་རེད། གཞི་མ་བཅོས་ལམ་མ་བཅོས་འབྲས་བུ་མ་བཅོས་ལ། བློ་ཡི་ཆོས་ཀྱིས་བློ་འདས་དོན་མི་རྟོགས། དེ་ཐུགས་ལ་ཡོད་ན་ཕན་ཐོགས་ཆེན་པོ་འདུག་གཅོད་ཀྱི་སྐབས་སུ་ལ་ཡང་ཕན་ཐོགས་ཆེན་པོ་རེད། བློ་ཡི་ཆོས་ཀྱིས་བློ་འདས་དོན་མི་མཐོང་། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་རྟོགས། བློ་ཡི་ཆོས་ཀྱིས་བློ་འདས་དོན་མི་རྟོགས། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་རྟོགས། བློ་འདས་བྱར་མེད་དོན་དེ་རྟོགས་འདོད་ན། རེད་བ། བློ་འདས་བྱར་མེད་དོན་དེ་རྟོགས་འདོད་ན། དེ་ག་རེ་རེད། ཚིག་བཞི་པ་དེ་ཞེད་སྣང་ཚ་པོ་རེ་ཡོད་རེད། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་དེ་རེད་ད། སྐྱིད་པོ་རེ་ཞིག་འདུག་བ། དེ་ཚིག་དེ་གོ་ཡོང་དུས། ལས་ཀ་ཞེ་དྲག་མི་དགོས་པ་རེ་ཞིག་རེད་འདུག་བ། ལས་ཀ་དགོས་མ་རེད། དེ་དངོས་གནས་རེད། ལས་ཀ་དགོས་ཀྱི་ཡོད་མ་རེད། ལས་ཀ་དགོས་པ་དེ་ང་རང་ཚོ་བཟོ་བསྡད་ཀྱི་འདུག་བ། ང་རང་ཚོ་བཟོ་བསྡད་ཀྱི་ཡོད་རེད། ཁ་ནས་ལྟ་བ་མཐོན་པོ་སྒོམ་མཐོན་པོ་སྤྱོད་པ་མཐོན་པོ་བཤད། ལས་ཀ་བྱས་ཚོ་ཚང་མ་དེ་ཕྱིན་ཅི་ལོག་པ་སྐད་ཆ་ཆགས་བསྡད་ཀྱི་རེད། དེ་རྙོག་དྲ་ང་རང་བཟོས་དེ་རེད། ངས་ཁ་སང་ཞུས་པ་ཡིན་པ། སྲིན་བུ་གར་གྱིས་ཐག་ཆུ་ཁ་ཆུ་བཏུམས་པ་འདྲ་བོ་རེད། བུམ་པར་འཁྱུད་པའི་བུང་བ་འཁོར་བ་བཞིན་ཟེར། ཡོད་པ། བུམ་པར་འཁྱུད་པའི་བུང་བ་འཁོར་བ་བཞིན། བུམ་པའི་ནང་ལ་འབུ་སྦྲང་མ། བུམ་པ་ནང་ལ་ཚུད་སོང་བ་རེད་བ། ད་ཡར་ཐོན་ཤེས་ཀྱི་ཡོད་མ་རེད། མར་འཛུལ་ཡ་ལས་སླ་པོ་འདུག་བ། ཡིན་ནའི་ཡར་ཐོན་ཡ་དཀའ་ལས་ཁག་པོ་འདུག་བ། ད་ཐོན་ཐུབ་ཀྱི་ཡོད་མ་རེད་ད་ཁོ། དེ་དེ་ནང་ཁོ་ན་ཟེར་གྱི་འདུག་བ། དེ་ནང་ལ་འཁོར་བསྡད་པ་རེད། བུམ་པར་འཁྱུད་པའི་བུང་བ་འཁོར་བ་བཞིན། འོ་དེ་ནང་བཞིན། ཀྱེ་མ། བློ་ཡི་ཆོས་ཀྱིས་བློ་འདས་དོན་མི་རྟོགས། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་རྟོགས། བློ་འདས་བྱར་མེད་དོན་དེ་རྟོགས་འདོད་ན་ཟེར། བློ་འདས་བྱར་མེད་ཟེར་དུས་གོང་གི་ཚིག་གཉིས་དེ་གཅིག་ཏུ་བསྡུས་པ་རེད། བློ་ལས་འདས་པ་དང་གཅིག་བྱ་བྱེད་དང་བྲལ་བའི་གནས་ཚུལ་དེ་ལ་སླེབས་དགོས་ཀྱི་ཡོད་ན་གསུང་བ་རེད། བློ་འདས་བྱར་མེད་དོན་དེ་རྟོགས་འདོད་ན། རང་སེམས་རྩ་བ་ཆོད་ལ་ཟེར། ལྷག་མཐོང་ངོ་མ་དེ་རེད་ད། རང་སེམས་རྩ་བ་ཆོད་ལ། ཁ་སང་ཕཊ་ཟེར་ཡ་དེ་གཅོད་ཀྱི་སྐབས་སུ། སྡུད་བྱེད་ཐབས་ཀྱི་ཡི་གེ་ཕ་དང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་ཊ་གཉིས་བྱས། ད་དེ་གཉིས་མཉམ་དུ་བསྡོམས་ཡོང་དུས་ཙམ་པ་ལ་ཕཊ་སྒྲ་དྲག་པོ་སྒྲོག་ཡོང་དུས་ཙམ་པ་ལ་ཕཊ་ཟེར་ཡོང་དུས། ཡི་གེ་དང་པོ་ཕ་དེ་གིས་ག་རེ་གཅོད་ཀྱི་རེད་ཟེར་ན་རྣམ་རྟོག་གི་རྩ་བ་བཅད། ང་རང་ཚོ་ལ་དཀའ་ངལ་ཆེ་ཤོས་དེ་རྣམ་རྟོག་རེད། རྣམ་རྟོག་གི་རྩ་བ་བཅད། རྣམ་རྟོག་གི་རྩ་བ་གཅོད་པ་དེ་མཐར་ཐུག་པ་ཡིན། མཐར་ཐུག་པ་མིན། དེ་གནས་སྐབས་གཅིག་ལ་སེམས་ངང་གིས་འཇོག་པའི་ཐབས་ཤིག་བྱས་པ་རེད་མ་གཏོགས་རྣམ་རྟོག་བསྡད་ཡོད་རེད། ད་རུང་ཡང་རེད་འདུག་བ། ཕཊ་ཀྱིས་རྣམ་རྟོག་མགོ་གནོན་པ་རེད། རྣམ་རྟོག་འཐོར་སོང་བ་དེ་ཚུར་བསྡུས་ཙམ་བྱས་པ་རེད། རྣམ་རྟོག་ལ་ཡང་ཚགས་མ་ཚུད་ཡོང་དུས། རྣམ་རྟོག་གི་ཁོག་པ་ལ་སོང་ནས་རང་དབང་མི་འདུག་ཡོང་དུས། ཨ་ནི་དེ་གི་རྣམ་རྟོག་དེ་མར་མགོ་གནོན་ཙམ་བྱས་པ་རེད་མ་གཏོགས་རྣམ་རྟོག་ད་རུང་གཅིག་རེད། ད་ཡིན་ན་ཡང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་ཊ་དེ་གི་དོན་དག་དེ། དེ་ནི་སེམས་ཉིད་ཀྱི་རྩ་བ་གཅོད་པ། སེམས་ཉིད་ཀྱི་རྩ་བ་གཅོད་པ་དེ་མཐར་ཐུག་པ་རེད། ཁ་སང་ཞུས་པ་ནང་ལྟར་རེད། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། ཤ་བ་རིའི་གསུང་རེད་བ། རེད། ཤ་བ་རི། ཤ་བ་རིའི་གསུང་རེད། མཚམས་མཚམས་དེ་ཁྱེད་ཚོ་དང་ང་ཚོ་ཡག་པོ་ཅིག་མ་བལྟས་ན་བིར་བ་པ་རེད་ཟེར་རེད། ས་ར་ཧ་རེད་ཟེར། གང་ལབ་ལབ་ཆོག་ཆོག་རེད་ཟེར། དེ་ཡག་པོ་རང་མི་འདུག་ད་མ་གཞི་ད་སུས་གསུང་ང་གསུང་ཞུ་མདོག་ཁ་མི་འདུག་དོན་དག་དེ་གོ་ཤེས་ན་འགྲིག་དེ་རེད་བ། ཡིན་ན་ཡང་གསུང་ཡ་ནི་གྲུབ་ཐོབ་ཅིག་གིས་གསུང་ནས་གསུངས་པ་རེད། དེ་ནི་བིར་བ་པ་ཡིན་ན་ཡིན། སུ་ཡིན་ན་ཡིན་ཟེར་རེད་བ། ཡིན་ན་ཡང་དེ་འགྲིག་གི་མི་འདུག་བ། ཡིན་ན་ཡང་མ་འོངས་པ་ལ་མི་ལ་ཕན་ཐོགས་དགོས་པ་རེད་བ། དེ་ཡང་དེ་བིར་བ་པ་རེད་ཟེར་ན་ཁོ་བིར་བ་པའི་དཔེ་ཆ་ཟེར་དེ་ག་རྙེད་ཀྱི་མ་རེད་བ། དེ་ཡང་ཁོ་རྩིག་པ་ཟེར་གི་རེད། དེ་བླ་མ་དེ་སྐྱག་རྫུན་བཤད་ཀྱི་འདུག་ཟེར་གི་རེད་བ། འོ་དེ་ཡིན་དུས། འོ་དེ་ཡིན་དུས་དཔེ་ཆ་ཟེར་དུས་ཁུངས་བཙུན་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ཤ་བ་རི་གི་གསུང་རེད་འདུག་འོ་དེ་ཡིན་དུས་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེ་ད་ལྟ། འོ་ད་ལྟ་ཚིག་ད་སླེབས་འདུག་བ། བློ་འདས་བྱར་མེད་དོན་དེ་རྟོགས་འདོད་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་ཕཊ་སྒྲ་གཉིས་པ་དེ་རེད། ཊ་གི་ཡི་གེ་དེ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེ་ནམ་མཁའ་ལ། གཟའ། སྐར་མ། ཉི་མ། ཟླ་བ་ལ་སོགས་པ་ཐམས་ཅད་འཆར་རུང་བ། རེད་བ། ཡིན་ནའང་དེ་དག་གིས་ནམ་མཁའ་ལ་མ་གོས་པ། གཙང་མ་དང་བཙོག་པ་ལ་སོགས་པ་དང་གཡོ་འགུལ་དང་བྱ་བཞག་ཐམས་ཅད་དེ་ནམ་མཁའི་ནང་དུ་བྱས་ཆོག་པ། ཡིན་ནའང་དེ་དག་གིས་ནམ་མཁའ་ལ་གོས་མི་འདུག་ག་དེ་དང་འདྲ་བ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་དང་འདྲ་བ། དེ་གི་ནང་ནས་འཁོར་འདས་ཀྱི་སྣང་བ་ཤར་ཆོག་པ། བཟང་ངན་བདེ་སྡུག་ལ་སོགས་པ་གང་ཤར་ན་ཡང་མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ་ཟེར་ཏེ་ཚིག་དེ་ད་དེ་དུས་སླེབས་ཀྱི་ཡོད་རེད། འོ། རང་སེམས་རྩ་བ་ཆོད་ན། རང་སེམས་རྩ་བ་ཆོད་ན་མ་འགགས་རོལ་པར་འཆར་བ་སླེབས་ཀྱི་རེད། རང་སེམས་རྩ་བ་བཅད་མ་ཐུབ་ན་མ་འགགས་རོལ་པར་འཆར་བ་ཟེར་ན་ཡང་དེ་ག་ཙམ་ལབ་བཞག་པ་རེད་མ་གཏོགས་རང་སེམས་མ་འགགས་རོལ་པར་འཆར་བའི་གི་གནད་དེ་ཚང་ཡོད་མ་རེད། དེ་ཚོ་ང་ཚོ་གལ་ཆེན་པོ་རེད་ད། དེ་ཡིན་དུས་རང་སེམས་རྩ་བ་ཆོད་ལ། རྩ་བ་ཆོད། ད་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་དང་འདྲ་བ་གི་ངང་དུ་ག་རེ་མཐོང་གི་རེད་ཟེར་ན་རིག་པ་ཟེར་དེ་རེད། ད་རིག་པ། ད་དེ་སྐབས་ལ་རིག་པ་དེ་ག་རེ། གཅེར་བུ་རེད། གཅེར་བུ་ཟེར་བའི་སྐབས་སུ་ལ་གོས་མེད་པའི་གི་གཟུགས་པོ་དེ་ལ་ང་ཚོ་གཅེར་བུ། གཅེར་བུ་མ་ཟེར་གི་འདུག་བ། གཅེར་བུ་ཟེར་གི་འདུག་བ། སྒྲིབ་བྱེད་གོས་ཀྱིས་མ་བསྒྲིབས་པ། འོ་དེ་ནང་ལྟར་རིག་པ་དེ་ལ་ད་ནི་སྒྲིབ་བྱེད་ཀྱི་དྲི་མ་མཐའ་དག་ཟད། གཉིས་འཛིན་གྱི་རྟོག་པ་ཕྲ་རགས་དེ་རང་སར་ཡལ། རང་སར་ཞོག་རང་སར་ཡལ། དང་པོ་རང་སར་བཞག་རང་སར་ཡལ། རང་སར་ཡལ་བའི་གི་ཤུལ་ལ་ག་རེ་ལྷག་པ་རེད་ཟེར་ན། ཨ་ནི་རིག་པ་ལྷག་པ་རེད། རིག་པ་གཅེར་བུར་ཞོག་གཅེར་བུར་ཞོག་ཟེར་ག་དེ་ལ་བཅས་བཅོས་བྱེད་དགོས་མ་རེད་གསུང་བ་རེད། དེ་ཡི་ངོ་བོ་ལ་ལྷོད་ཀྱིས་གློད་ནས་རང་སོར་བཞག་ནས་ལྟོས་དང་། ངོ་རང་ཐོག་ཏུ་འཕྲོད། ཐག་གཅིག་ཐོག་ཏུ་ཆོད། གདེང་གྲོལ་ཐོག་ཏུ་བཅའ་བ་ཟེར་གསུམ་ཡོད་པ། ཚིག་གསུམ་ནི་འདི་དང་དེ་རེད་ད། ཐག་གཅིག་ཐོག་ཏུ་ཆོད། སྒོམ་གྲོལ་ཐོག་ཏུ་བཅའ། ཐག་གཅིག་ཐུག་ཏུ་ཆོད། དང་པོ་ཐག་གཅིག་ཐུག་ཏུ་ཆོད་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད། ལྟ་སྒོམ་སྤྱོད་པའི་གི་གདེང་དེ་གི་མཐར་ཐུག་ལ་ག་རེ་ཐོབ་དགོས་ཀྱི་འདུག་ཟེར་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་ད་ང་ཚོས་སྐད་ཅིག་གཅིག་ལ་བཞག་ན་སྐར་མ་གཅིག་གཉིས་ཅིག་ལ་ཕན་ཐོགས་ཡོད་པ་རེད། ཡིན་གཅིག་མིན་གཉིས་ལུས་ཚུགས་དང་དེ་ཚོ་གནང་མི་དགོས་ད་རེད། ལུས་ཚུགས་དེ་ཚོ་གང་མི་དགོས། རང་བབས་སུ་བཞག་ལུས་རང་བབས་སུ་བཞག་འོ། སེམས་ཀྱང་རང་བབས་སུ་བཞག་ལུས་སེམས་གཉིས་ཀ་རང་བབས་སུ་བཞག་ལུས་རང་བབས་སུ་བཞག་ལུས་རང་བབས་སུ་བཞག་ཟེར་དུས་རྣམ་སྣང་ཆོས་བདུན་ལ་སོགས་པ་ལུས་ཚུགས་བསྟེན་མི་དགོས་རེད། སྐྱེ་བ་ལུས་ཀྱི་གནས་དེ་གལ་ཆེན་པོ་མ་རེད། སེམས་རང་བབས་སུ་བཞག་ཟེར་བའི་སྐབས་སུ་ལ། ཆེད་དུ་གཉེར་ནས་ངས་སྒོམ་གྱི་ཡོད་བསམ་པ་མ་ཡིན་པ། རེད་བ། ཆེད་དུ་གཉེར་ནས་སྒོམ་པ་སོང་ན་སེམས་རང་བབས་སུ་བཞག་པ་མ་རེད། གང་ཤར། གང་ཤར་ལ་གདོང་འདེགས་བྱས་ནས་གང་ཤར་ལ་གདོང་ལེན་བྱས་ན། དེ་ལ་ཡང་སེམས་རང་བབས་སུ་བཞག་པ། ཤར་ན་ཤར་བཅུག་དེ་ལ་བཅས་བཅོས་མ་བྱེད། ད་དེ་ཡང་དང་པོ་སྒྲ་གཅིག་བྱས། སྒྲ་དེ་གི་ངང་ནས་ཕར་དེ་སྒྲ་དེ་ཕྲ་རུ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 ་འགྲོ་ཡོང་དུས། དེ་ནི་གཉུག་མའི་གནས་ལུགས་ལ་ཕར་སླེབས། རེད་འདུག་ག་གཉུག་མའི་གནས་ལུགས་ལ་སླེབས། གཉུག་མའི་གནས་ལུགས་ལ་སླེབས་ཡོང་དུས་ད་ལྟ་འདི་ནས་བཤད་པའི་གི་ད་རིག་པ་གི་ངང་ལ་སླེབས་པ་རེད། དེ་དང་མཉམ་དུ་གསུང་ཡ་ཡིན་ད། བློ་ཡིས་ཆོས་བྱས་བློ་འདས་དོན་མི་མཐོང་། བྱས་པས་ཆོས་བྱས་བྱར་མེད་དོན་མི་མཐོང་། བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་བློ་ཡིས་ཆོས་བྱས་བློ་འདས་དོན་མི་མཐོང་། བྱས་པས་ཆོས་བྱས་བྱར་མེད་དོན་མི་མཐོང་། བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་བློ་ཡིས་ཆོས་བྱས་བློ་འདས་དོན་མི་མཐོང་། བྱས་པས་ཆོས་བྱས་བྱར་མེད་དོན་མི་མཐོང་། བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག་རིག་པ་གཅེར་བུར་བཞག་རིག་པ་གཅེར་བུར་མཐོང་། ངོ་འཕྲོད། ཨ་ནི་གྲོལ་བ་རེད། ད་དེ་ཕན་ཐབས་སུ་འདྲ་གང་ཡང་ཡོད་མ་རེད། རང་བྱུང་གི་རིག་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་ལ་ཡོད་རེད་མ་གཏོགས། སྒོམ་རྒྱབ་བྱས་ནས་སློབ་སྦྱོང་བྱས་ནས་ཉམས་ལེན་བྱས་ནས་གསར་དུ་ཐོབ་ཡོང་བ་གང་ཡང་མ་རེད་བ། དེ་ང་ཚོ་ཕངས་པོ་རེད་བ། སེམས་ཀྱི་གཤིས་རྒྱུད་ལ་ཡང་རིག་པ་དེ་འདྲ་ཅིག་ཡོད། རྣམ་དག་དེ་འདྲ་ཅིག་གི་ཡོན་ཏན་ཡོད་པ་དེ་ སྣང་མེད་དུ་བཏང་། དོན་དག་མེད་པ་དེ་བ་ཇི་མི་སྙམ་པ་ཕར་འདོར་བྱས། མོ་གོ་ཡག་གི་བཅོས་མེད་ཀྱི་གཟེབ་ནང་ལ་ཕར་ཚུད་བྱས་ནས་བཟང་ངན་བདེ་སྡུག་རེ་དོགས་ཁོ་རང་ཆགས་སྡང་གི་བློ་ནང་དུ་སོང་དུས་དེ་ཡི་སྟོབས་ཀྱིས་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་སོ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 ་བཟོ་གི་འདུག་ཨ། སྲིན་བུ་མཐར་བྱེད་ཁ་ཆུ་གཏུབ་པ་ཟེར་དེ་དེ་རེད་བ། ད་དེ་འདྲ་ཡིན་དུས་སངས་རྒྱ་བར་འདོད་ན་ད་མིང་ཆེན་པོ་རེད་བ། སངས་རྒྱ་བར་འདོད་ཟེར་ན་ད་མིང་ཆེན་པོ་རེད། གང་ལྟར་གྲོལ་བར་འདོད་ན། ཨོ། སེམས་གྲོལ་བར་འདོད་ན་ད་འདི་ནས་གསུངས་པའི་གི། བློ་འདས་ཆོས་ཀྱི་བློ་འདས་དོན་གང་ལ། བློ་འདས་ཆོས་ཀྱི་གང་གོ། བློ་ཡི་ཆོས་ཀྱི་བློ་འདས་དོན་མེད་དོ། བྱས་པའི་ཆོས་ཀྱི་བྱར་མེད་དོན་མེད་དོ། བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། རང་སེམས་རྩ་བ་ཆོད་ལ། རྩ་བ་ཆོད་ཟེར་དེ་ལ་དོན་དག་དེ་ལ་གཉིས་ཡོད་རེད། གཅིག་དེ་རྩད་ཆོད་པའི་སྐད་ཆ་རེད། ང་ཚོ་རྩད་ཆོད་སོང་ཟེར། རྐུ་མ་ག་བ་འདུག་ཟེར། རྐུ་མ་ཕར་འདུག་ཟེར་རྩད་ཆོད་ཡ་སྐད་ཆ་ཞིག་འདུག་བ། རྩད་ཆོད་ཟེར་བའི་སྐབས་ལ་ངོས་ཟིན་ཚར་བ། ད་ནོར་གི་མ་རེད་བ། འོ་དེ་ལྟ་བུ་རང་སེམས་ཀྱི་རྩ་བ་དེ་རྩད་ཆོད་པའི་སྐད་ཆ་གཅིག་ལ་གོ་ཆོག་གི་ཡོད་རེད། གནས་ལུགས་ལ་བསམ་བློ་བཏང་པའི་སྐབས་སུ་དེ་ཡང་གནས་ལུགས་སྐད་ཆ་རེད། འོ་དེ་རེད། འོ་ན། ལམ་གྱི་སྐབས་སུ་ག་རེ་གོ་དགོས་ཟེར་ན། རྩ་བ་ཆོད་ཟེར་བའི་སྐབས་སུ་ལ་ཤིང་སྡོང་གི་རྩ་བ་བཅད་པ་ལྟ་བུ་རེད། རྩ་བ་ཆོད་དགོས་ཀྱི་ཡོད་རེད། དཔེར་ན་ཡལ་ག་ལོ་མ་མེ་ཏོག་དེ་ཚོ་སྐམ་དགོས་ཀྱི་ཡོད་ན་རྩ་བ་ཆོད་དགོས་ཀྱི་འདུག་བ། དེ་དང་འདྲ་བར་གཉིས་སུ་འཛིན་པའི་གི་རྣམ་རྟོག་དྲི་མ་ཐམས་ཅད་དེ་ཕར་རྩད་ཆོད་དགོས་ཀྱི་ཡོད་རེད། དེ་ཞི་དགོས་ཀྱི་ཡོད་རེད། རྩ་བ་དེ་ག་རེ་གི་རྩ་བ་རེད་ཟེར་ན། སྲིད་པའི་རྩ་བ། སྲིད་པའི་རྩ་བ་དེ་ཆོད་དགོས་ཀྱི་ཡོད་རེད། དེ་འཇོམས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་རང་སེམས་རྩ་བ་ཆོད་ལ་ཟེར་དུས། རང་སེམས་ཞེས་པའི་སྐབས་ལ་རང་སེམས་དེ་གནས་ལུགས་ལ་གོ་རྒྱུ་བྱས། དེ་ཡི་རྩ་བ་ཆོད་ཟེར་དུས་དེ་གི་རྩ་བ་དེ་ད་ལྟ་བར་དུ་ལ་ག་རེ་བྱས་ནས་བཅད་མ་ཐུབ་རེད་ཟེར་བཤད་ཡོང་དུས། བདག་འཛིན་གྱི་བློ་དང་བདེན་འཛིན་གྱི་བློ་དེ་གིས་དམ་དུ་འཛིན་བསྡད་པ་རེད། ད་དེ་འདྲའི་དེ་རྩ་བ་དེ་གཅོད་ཐུབ་ན། འོ། དེ་ནི་ག་རེ་ལྷག་བསྡད་ཀྱི་རེད་ཟེར་ན། རིག་པ་ལྷག་བསྡད་ཀྱི་རེད་འོ་ཟེར། ད་སྐད་ཆ་དེ་རེད་བ། རང་སེམས་རྩ་བ་ཆོད་ལ་ཟེར་དུས་རྩ་བ་ཆོད་ཟེར་བའི་སྐབས་སུ་ལ་ད་ག་རེ་ལྷག་བསྡད་པ་རེད་ཟེར་དུས། རང་རིག་པ་ཁེར་རུ་ལྷག་པ་རེད། རིག་པ་གཅིག་པུ་ལྷག་པ་རེད། གཞན་པ་ཐམས་ཅད་དེ་སྲིད་པའི་རྩ་བ་གཅོད་ཟིན་པ་རེད། ལམ་གྱི་སྐབས་སུ་དེ་གོ་ཆོག་གི་ཡོད་རེད། ཡིན་ན་ཡང་གནས་ལུགས་དེ་དབང་བཙན་པ་བྱས་ནས་བཤད་ཡོང་དུས། རང་རྩ་བ་ཆོད་པ་ཟེར་ན་རྩད་ཆོད་པ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། འོ་ན་ག་འདྲ་ཞིག་ཡོད་རེད་ཟེར་ན། བརྗོད་དུ་མེད་པས་ཟེར་འདུག་བ། ཤར་བ། བརྗོད་དུ་མེད་པས་ཟེར་ན་བརྗོད་ཡ་ཡོད་མ་རེད། ཁོ་ངག་གི་ལམ་ལས་འདས་པ་རེད། ཐ་སྙད་ལས་འདས་པ་རེད། རྗོད་བྱེད་ཚིག་ལས་འདས་པ་ཡིན་དུས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས། བརྗོད་དུ་མེད་པ་རེད། ཡིད་ལ་མི་བྱ་ཟེར་བའི་སྐབས་སུ་ལ་གཉིས་འཛིན་གྱི་རྣམ་རྟོག་གི་སྤྱོད་ཡུལ་མ་རེད་གསུང་བ་རེད། ངག་གིས་བརྗོད་པའི་ཡུལ་མ་རེད་ལ། གཉིས་འཛིན་གྱི་རྣམ་རྟོག་གི་སྤྱོད་ཡུལ་ཡང་མ་རེད། གཉིས་འཛིན་གྱི་བློ་གི་སྤྱོད་ཡུལ་མ་རེད། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། འོ་ན། ཕྱག་རྒྱ་ཆེན་པོའི་གཞུང་དེ་ཚོ་ནང་ལ་མིང་དེ་ག་རེ་བཏགས་ཀྱི་ཡོད་རེད་ཟེར་ན། ཐ་མལ་ཤེས་པ། ཐ་མལ་ཤེས་པ་ཟེར་ཡ་དེ་དོ་ཧ་དེ་ཚོ་ནང་ལ་ཡོད་པ་རེད་བ། རྒྱ་གཞུང་དེ་ཚོ་ནང་ལ་ཡོད་རེད། ཐ་མལ་ཤེས་པ། ཡིན་ན་དེ་རྩལ་དུ་བཏོན་མཁན་དེ་དྭགས་པོ་རིན་པོ་ཆེ་ཆགས་བསྡད་ཡོད་རེད། དྭགས་པོ་རིན་པོ་ཆེ་གི་དམིགས་བསལ་གྱི་ཚིག་དེ་ལ་ཐ་མལ་གྱི་ཤེས་པ་ཟེར་ཡ་དེ་ཡང་ནས་ཡང་དུ་བེད་སྤྱོད་མང་པོ་བཏང་གི་ཡོད་རེད། ཐ་མལ་ཟེར་བའི་ཐ་མལ་དེ་ག་རེ། སྤྱིར་བཏང་དུས་རྒྱུན་ང་ཚོ་མི་ཐ་མལ་པ་དཀྱུས་མ་ཟེར་གྱི་འདུག་བ། མི་ཐ་མལ། མི་དཀྱུས་མ། དེ་ཟེར་གྱི་ཡོད་མ་རེད། འདི་སྐབས་ལ་ཐ་མལ་ཟེར་དུས་མ་བཅོས་པ་ལ་གོ་གི་ཡོད། མ་བཅོས་པ། མ་བསྒྱུར་བ། རྐྱེན་གྱིས་མ་བསྒྱུར་བ། ཐ་མལ་ཤེས་པ། རང་ལུགས་ཟེར། རང་ལུགས་ཟེར་བའི་སྐབས་སུ་ལ་འབད་རྩོལ་ལ་ལྟོས་མ་དགོས་པར། འབད་རྩོལ་ལ་ལྟོས་མ་དགོས་པར་མཉམ་པར་བཞག་ན་དེ་ཁོ་ན་ཉིད་ཀྱི་ངང་ནས་རྙེད་ཀྱི་རེད་ཟེར་གྱི་ཡོད་རེད། རང་ལུགས་གཉུག་མ་ཟེར་འདུག་བ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། རང་ལུགས་གཉུག་མ་ཟེར་ཚིག་རེད། རེད་བ། འབད་རྩོལ་ལ་ལྟོས་མ་དགོས་པ། མཉམ་པར་བཞག་དེ་ཁོ་ན་ཉིད་ལ་སེམས་ན་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་མཐོང་གི་རེད་ཟེར་ཡ་དེ་ལ་རང་ལུགས་ཟེར་གྱི་ཡོད་རེད། རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་གོས་པས། བཅོས་མའི་དམིགས་པ་ལྷ་སྒོམ་ཡག་རེད་འདུག་བ། སྔགས་བཟླ་ཡག་དྲག་སྔགས་བཟླ་ཡག་བཅོས་མའི་གི་གཅིག་གི་ཞི་གནས་ལ་སོགས་པ་སྒོམ་རྒྱུ། འོ་ལ་སོགས་པ་དེ་འདྲའི་བཅོས་མའི་གི་སྒོམ། རྣམ་རྟོག་གི་སྒོམ། རྣམ་རྟོག་གི་ཚང་ཚིང་གི་ཁྲོད་ལ་ཡོད་བསྡད་པའི་གི་སྒོམ་དེ་ཚོ་དགོས་ཀྱི་མ་རེད། དེ་ཚོ་གི་བཟོ་བཅོས་བཏང་དགོས་ཀྱི་མ་རེད་གསུང་བ་རེད། བཅོས་མའི་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས། རང་བཞིན་དག་པའི་སེམས་རེད། རང་བཞིན་དག་པ་ཟེར་ཡ་དེ་སྔར་མ་དག་པ། ད་ལྟ་ལམ་གྱི་སྐབས་སུ་དག་པ་བཟོས་པ་མ་ཡིན་པ། གཞི་ཁོ་རང་གི་གཤིས་རྒྱུད་ནས་དག་པ་ཡིན་དུས་རང་བཞིན་དག་པ། རང་བཞིན་དག་པའི་སེམས་ལ་བཅོས་མི་དགོས། ད་དེ་ལྟ་དེ་གཅིག་པ་རེད། བློ་ཡིས་ཆོས་བྱས་བློ་འདས་དོན་མི་མཐོང་། བྱས་པས་ཆོས་བྱས་བྱར་མེད་དོན་མི་རྟོགས། བློ་འདས་གདོད་མའི་ཆོས་དེ་ཐོབ་འདོད་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག། འོ་དེ་ད་ད་ལྟ་འདི་སྐབས་སུ་སླེབས་ཀྱི་འདུག་བ། གཞི་ལམ་འབྲས་བུ་གི་ཕྱག་རྒྱ་དེ་ག་ཁྱབ་བརྡལ་ཆེན་པོ། ཟང་ཐལ་ཆེན་པོ། ཕྱག་རྒྱ་ཆེན་པོ་དེ་རྟོགས་ཡ་ལ་ད་དེ་དགོས་ཀྱི་ཡོད་རེད་གསུང་བ་རེད། འོ་རེད་བ། འོ་དེ། ཁ་ས་དེ་ཚིག་དེ། རང་སེམས་རྩ་བ་ཆོད་ལ་རིག་པ་གཅེར་བུར་ཞོག། སྣང་བ་དགག་སྒྲུབ་མ་བྱེད་རང་སོར་ཞོག། རེད་བ། སྣང་བ་དགག་སྒྲུབ་མ་བྱེད་རང་སོར་ཞོག། སྣང་བ་དགག་སྒྲུབ་མ་བྱེད་གསུང་བ་རེད། རིག་པ་གཅེར་བུ་ལ་ཞོག། རིག་པ་གཅེར་བུ་ངོ་འཕྲོད་ཚར་ན། ལྟར་སྣང་གི་ཆོས་དེ་ཚོ་དེ་ལ་དགག་སྒྲུབ་བྱེད་དགོས་ཡ་ཡོད་མ་རེད། རང་སར་བཞག་བཞག་ན་ཁོ་རང་སར་ཞི་འགྲོ་གི་རེད། གནོད་ཀྱི་འདུག་ཕན་གྱི་འདུག་ཟེར་ཡ་དེ་འདུ་ཤེས་ཀྱི་ཐོག་ནས་སྐྱེས་པ་རེད། འདུ་ཤེས་མཚན་འཛིན་གྱི་རྣམ་རྟོག་གིས་སྐྱེས་ཡོང་དུས། དོན་ལ་དགག་བྱ་མེད་ན་ཡང་དོན་ལ་དགག་མེད་པ་ཡིན་ན་ཡང་དགག་པའི་གི་མཚན་ཉིད་དེ་ཤར་ཡོང་བ་རེད། དོན་ལ་སྒྲུབ་པ་མེད་ན་ཡང་སྒྲུབ་པའི་མཚན་ཉིད་དེ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་གཉིས་ཆོས་ནང་ལ་ཚུད་ཡོང་བ་རེད་བ། གཉིས་ཆོས་ནང་ལ་ཚུད་སོང་ན་འདུ་ཤེས་ཀྱི་ཚེར་མས་བཅིངས་ཡོང་བ་རེད། འདུ་ཤེས་ཚེར་མས་བཅིངས་ཡོང་དུས་འདུ་ཤེས་བཤིག་ཐུབ་ཡོད་མ་རེད། འདུ་ཤེས་མ་བཤིག་འདུ་ཤེས་ཚེར་མས་བཅིངས་ན། དེ་ནས་དགག་སྒྲུབ་སླེབས་ཡོང་བ་རེད། ད་རང་སེམས་རྩད་ཆོད་རིག་པ་གཅེར་བུ་ལ་བཞག་ཡོང་དུས་སྣང་བ་དགག་སྒྲུབ་མ་བྱེད་རང་སོར་ཞོག། འོ། སྣང་བ་དགག་སྒྲུབ་མ་བྱེད་རང་སོར་ཞོག། རང་སོར་ཞོག་ཟེར་དུས། ལྷོད་ཀྱིས་བཞག་པ། བབས་ཀྱིས་བཞག་པ། ད་དེ་ཚོ་འདྲ་གལ་ཆེན་པོ་རེད་ཤག་ཅེས་ཉམས་ལེན་སྐབས་སུ་ལ། ད་དེ་བཞག་ན་ཕན་ཡོན་ག་ཡོད་རེད། འབྲས་བུ་དེ། སྤང་བླང་མེད་པའི་སྣང་སྲིད་ཕྱག་རྒྱ་ཆེ། ཚིག་ཐ་མ་དེ་དེ་རེད་བ། སྤང་བླང་མེད་པའི་སྣང་སྲིད་ཕྱག་རྒྱ་ཆེ། ད་ད་ལྟ་ཚིག་དེ་འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར་ཟེར་དེ་རེད་ད། སྤང་བླང་མེད་པའི་སྣང་སྲིད་ཕྱག་རྒྱ་ཆེ། སྤང་བླང་མེད་པ། སྤང་བྱ་དང་བླང་བྱ་མེད་པ། ག་རེ་ཟེར་སྣང་བ་དགག་སྒྲུབ་མ་བྱེད་རང་སོར་བཞག་ཡོང་དུས་ཨ་ནི་སྤང་བླང་མེད་པའི་སྣང་སྲིད་ཕྱག་རྒྱ་ཆེ། བྱས་པས་ཆོས་བྱས་ཨ་ཟེར། ཨོ། བློ་ཡིས་ཆོས་བྱས་བློ་འདས་དོན་མི་རྟོགས། བྱས་པས་ཆོས་བྱས་བྱར་མེད་དོན་མི་རྟོགས། བློ་འདས་གདོད་མའི་ཆོས་འདི་རྟོགས་བྱེད་ན། རང་སེམས་རྩད་ཆོད་རིག་པ་གཅེར་བུར་ཞོག། སྣང་བ་དགག་སྒྲུབ་མ་བྱེད་རང་སོར་ཞོག། སྤང་བླང་མེད་པའི་སྣང་སྲིད་ཕྱག་རྒྱ་ཆེ། དེ་རེད་འདུག་བ། སྤང་བླང་མེད་པ་སྣང་སྲིད་ཕྱག་རྒྱ་ཆེ། ད་བློ་འདས་གདོད་མའི། བློ་འདས་དང་བྱར་མེད་ཀྱི་དོན་དེ་རྟོགས་དགོས། བློ་འདས་བྱར་མེད་དོན་དེ་རྟོགས་འདོད་ན་ད་རང་སེམས་གཅེར་བུ་ལ་བཞག་ཡ་དེ་རང་རེད། གཞི་མ་བཅོས་ཁྱབ་བརྡལ་ཆེན་པོ་ཤར། ལམ་མ་བཅོས་ཟང་ཐལ་ཆེན་པོ་ཤར། འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར། ངང་དགོས་འདོད་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། བྱ་དགོས་འདོད་གསུམ་སྒྲུབ་པའི་ཉམས་འདྲ་ཡོད་དམ། གཞི་མ་བཅོས་ཁྱབ་བརྡལ་ཆེན་པོ། ལམ་མ་བཅོས་ཟང་ཐལ་ཆེན་པོ་ཤར། འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར། བྱ་དགོས་འདོད་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། བྱ་དགོས་འདོད་གསུམ་སྒྲུབ་པའི་ཉམས་འདྲ་ཡོད་དམ། གཞི་མ་བཅོས་ཕྱག་རྒྱ་ཆེན་པོ་ཤར། ལམ་མ་བཅོས་ཟང་ཐལ་ཆེན་པོ། འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར། བྱ་དགོས་འདོད་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། བྱ་དགོས་འདོད་གསུམ་སྒྲུབ་པའི་ཉམས་འདྲ་ཡོད་དམ། འོ་ད་དེ་རེད། ད་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱབ་བཞག་གང་ཡོད་མ་རེད། རེད་འདུག་བ། འགྲེལ་བཤད་རྒྱབ་ན་ཡང་ཕན་གི་མ་རེད། ཁོ་གང་ཚོད་དེ་གིས་མཚོན་ཐུབ་གི་མ་རེད། མཚོན་བྱེད་ག་ཚོད་ཅིག་འགྲེལ་པ་རྒྱབ་པ་ཡིན་ན་ཡང་མཚོན་བྱ་དེ་མཚོན་ཐུབ་གི་མི་འདུག་བ། གང་འཚམ་ཅིག་ལ་དེ་ནི་ཁ་ཐིག་འགྲོ་གི་རེད། ཁ་ཐིག་འདི་དོན་བརྗོད་ལ་རྒྱ་བོད་རྒྱག་ཅང་འདུག་ཟེར་ཀློང་ཆེན་གསུངས་པ་ནང་ལ་རེད། དེ་ནི་ཁ་ཐིག་འགྲོ་བ་རེད། དེ་ནི་གང་བྱུང་མང་བྱུང་ཐོན་ཡོང་བ་རེད་ཁ་ནས། དེ་ཡིན་དུས། ཞེ་དྲག་མང་པོ་བཤད་ན་ཡང་ཕན་ཐོགས་ཡོད་མ་རེད། དེ་ནི་བཤད་བསྡད་པ་ཡིན་ན་དེ་ལ་དོན་དག་གང་ཡང་མི་འདུག་བ། ཚིག་གིས་ཚིག་བཅིངས། ཚིག་གིས་ཚིག་བཅིངས། དེ་འདྲས་སེ་བཅིངས་ནས་འགྲོ་རུ་རེད། འོ་ད་ དེ་ཙམ་ཞིག་འགྲིག་ཡོད་རེད། མདོར་ན་གཞི་ལམ་འབྲས་བུ་རེད། གཞི་དེ་ནི་མ་བཅོས་པའི་གནས་ལུགས་རེད། དེ་སེམས་ཅན་ཐམས་ཅད་ལ་ཡོད་རེད་ཟེར་གྱི་ཡོད་རེད། གོ་བདེ་པོ་བཤད་ན། ཡིན་ན་ཡང་དེ་ཡོད་རེད་ཟེར་བཞག་བཞག་ན་ནི་ཕན་གྱི་མ་རེད་ཟེར་གྱི་ཡོད་རེད། ག་རེ་ཟེར་ན་གཉིས་འཛིན་གྱི་བག་ཆགས་དེ་གིས་ཡོད་ཀྱང་ངོ་མ་ཤེས་ནས་ལྷག་བསྡད་ཀྱི་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ལམ་གྱི་སྐབས་སུ་ཁྱེད་རང་དགེ་བའི་བླ་མ་ཅིག་བསྟེན། གདམས་ངག་ཅིག་ཞུ། ཁྲིད་ཅིག་ཞུ། ད་ནི་རྗེ་བཙུན་མི་ལ་རས་པ་ལྟ་བུ་བྱས་ནས་གནས་གཡའ་རི་གངས་རི་རྫ་རི་རྣམས་སུ་ལ་ཡ་གནས་གཉན་ས་འགྲིམ་བྱས་ནས་རི་ཁྲོད་འགྲིམ་བྱས་ནས་ཨ་ནི་སྒོམ་དགོས་རེད་གསུང་བ་རེད། ཁ་སང་མགོ་ལ་ཡ་ཡོད་པ། ཨོ། གནས་བཞི་ཡོད་པ། ཨོ། གནས་དེ་ག་རེ་ཟེར་ན་ཨ་ནི་རི་ཁྲོད་འགྲིམ་དགོས་རེད་ཟེར་ཁ་སང་ཡོད་པ། ཨོ་དེ་ནང་བཞིན་ད་རི་ཁྲོད་འགྲིམ། འཁྲི་བ་བཅད། འཁྲི་བ་བཙན་ཐབས་དག་ཏུ་བཅད་ཟེར་ཡོད་རེད། ཕག་མོའི་གཞུང་ནང་ལ། འཁྲི་བ་བཙན་ཐབས་དག་ཏུ་བཅད། འཁྲི་བ་ཟེར་བའི་སྐབས་སུ་ལ་ཞེན་པ། འ་ཁ་ར་བཏགས་ཁྲ་གོ་འཁྲི། འཁྲི་བ་ཟེར། འཁྲི་བ་ཟེར་ན་ཞེན་ཆགས་རེད་བ། འཁྲི་བ། འཁྲི་བ་དེ་བཅད་པ་ལ་བཙན་ཐབས་ཀྱི་ཐོག་ནས་བཅད་དགོས་རེད། བཙན་ཐབས་སུ་བཅད་ཡ་ལ་ག་འདྲ་ཞིག་བཅད་དགོས་ཟེར་ན། ངར་ལངས་ཞེ་སྡང་ལངས་ཁོང་ཁྲོ་ལངས་ནས་བཅད་ཡ་ཡོད་མ་རེད་བ། ཡོད་མ་རེད། ད་འཁྲི་བ་བཙན་ཐབས་སུ་བཅད་ཡ་ལ། རང་སེམས་རྩད་གཅོད་ནས་རིག་པ་གཅེར་བུ་ལ་བཞག་ན་འཁྲི་བ་བཙན་ཐབས་བཅད་པ་དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ང་ཚོ་ཚང་མས་མཁྱེན་དགོས་ཀྱི་འདུག་བ། འཁྲི་བ་བཙན་ཐབས་དག་ཏུ་བཅད། རིག་པ་ངར་དགོས་ཀྱི་ཡོད་རེད། རིག་པ་ངར་དང་བཅས་པ། རིག་པ་ལ་ངར་བླུགས། དེ་ནས་འཁྲི་བ་བཙན་ཐབས་བཅད། བཙན་ཐབས་བཅད་ཡ་ལ་ལུས་མི་འགུལ། ངག་མི་སྨྲ། སེམས་མི་གཡོ་བའི་གི་མི་སྡོད་པ་གསུམ་ཟེར་གྱི་འདུག་བ། ལུས་ཐ་མལ་དུ་མི་སྡོད། ངག་ཐ་མལ་དུ་མི་གནས། སེམས་ཐ་མལ་དུ་མི་འབྱམས་པར་བྱས་ནས་མི་འབྱམས་པ་བྱས་པ་དེ་ལ་མི་སྡོད་པ་གསུམ་ཟེར་གྱི་ཡོད་རེད། ད་དེ་དང་རྫོགས་ཆེན་སྐབས་སུ་ཡང་མི་སྡོད་པ་གསུམ་ཡོད། དེ་ཡང་སྐད་ཆ་ཁག་རེད། འོ་དེ་འདྲ་གི་ད་མི་སྡོད་པ་གསུམ་ལ་གཞི་བཞག་ལུས་གནད། སེམས་གནད། ཡིད་གནད་དེ་ཚོ་བྲིས་ཏེ་གོ་རིམ་མ་འཆུག་པ་བྱས། རྟག་ཏུ་ངོ་ཤེས་པ་དང་སྐྱོང་ཡ་དེ་རིག་པ་དེ་རང་བྱས། དྲི་མ་མེད་པའི་རིག་པ་དེ། དེ་རང་གི་ངོ་བོ་སྐྱོང་། བདེ་སྡུག་ལ་སོགས་པ་དང་དགའ་སྡུག་ལ་སོགས་པའི་གི་ཚོར་བ་ག་ཚོད་བྱུང་པ་ཡིན་ན་ཡང་རང་ཤར་རང་གྲོལ་གྱི་གནད་དེ་ཤེས་པར་བྱས། དེ་ང་ཚོ་ཐུབ་པ་གི་ལས་ཀ་རེད་ད། དེ་ང་ཚོ་ཐུབ་ཀྱི་ཡོད་རེད། མ་ཐུབ་པ་སྐད་ཆ་གང་ཡང་མ་རེད། དེ་སྒོམ་ཆེན་གྱི་ལས་ཀ་གཅིག་པུ་མ་རེད། སུ་ཡིན་ན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རང་ཤར་རང་གྲོལ་གྱི་གནད་དང་ལྡན་པར་བྱས། དུས་རྒྱུན་དུ་དྲན་ཤེས་བག་ཡོད་བསྟེན། འོ་ད་དེ་འདྲ་ཟེར་བ་དེ་ལམ་རེད། ད་དེ་འདྲ་གི་གཞི་ལམ་གཉིས་པོ་དེ་གའི་འབྲས་བུ་དེ་གཏན་ནས་སྤང་བླང་མེད་པར་སྣང་སྲིད་ཕྱག་རྒྱ་ཆེ་ཟེར་ཡ་དེ་རེད། ད་ཕྱག་རྒྱ་ཆེན་པོ་ཤར་བ་རེད། གར་འགྲོ་གར་སྡོད་གར་སོང་ལ་ཐ་མལ་གྱི་སྤྱོད་ལམ་གཅིག་ཀྱང་མེད་པར། མདོར་ན་ལུས་ངག་ཡིད་གསུམ་གྱི་བྱ་བྱེད་ཐམས་ཅད་དེ་ནི་ཕྱག་རྒྱ་ཆེན་པོའི་ངང་ལ་འགྲོ་གི་ཡོད་རེད། དེ་ནས་ཐ་མལ་པའི་སྤྱོད་ལམ་ཡོད་མ་རེད་ཟེར་ཡ་དེ་ད་དེ་དུས་ཡོང་གི་ཡོད་རེད། འོ་ཐུགས་རྗེ་ཆེ། བྱ་རྒོད་དེ་ཚོ་ལྡན་པའི་ཉ་མ་འདྲ་ཡོད་དམ། ད་ཕལ་ཆེར།